རྒྱ་ནག་གཞུང་གིས་ཆོས་ལ་ཐེ་བྱུས་བྱས་པ་འདི་ནོར་འཁྲུལ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་བྱས་པ་ཡིན་ན་གཞི་མེད། ཁུངས་མེད། ལམ་དང་ལུགས་མ་མཐུན་པ། ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་རིང་བཞུགས་སྒར་རྡ་རམ་ས་ལར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་བཞེས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་ཆེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བསྐྱངས་པའི་གཞུང་འབྲེལ་གྱི་མཛད་སྒོའི་སར། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དམིགས་བསལ་སྐུ་མགྲོན་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བཀའ་གནང་བ་ཞིག་རེད། ཁ་བྲལ་ངོ་མ་དེ་རྒྱ་ནག་དབུས་གཞུང་གིས་ཆེད་དུ་གཉེར་ནས་སྲིད་ཇུས་བཏང་བའི་ཐོག་ནས་ཁ་བྲལ་བཏང་བསྡད་ཅིག་རེད། པཎ་ཆེན་སྐུ་གོང་མས་བོད་མི་རིགས་ཆེད་སྐུ་སྲོག་བློས་གཏོང་གིས་མཛད་པ་རྒྱ་ཆེ་བསྐྱངས་པ་དག་ལ་དྲན་གསོ་ཡང་ཡང་གནང་སོང་བས། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། བཀྲ་ཤིས་ལྷུན་པོའི་སྐུ་ཚབ་སྔགས་ཆེན་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་གསུངས། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དང་འབྲེལ་བའི་དབྱིན་ཡིག་ཐོག་གི་ཕྱག་དེབ་ཅིག་དབུ་འབྱེད་གནང་སོང་ལ། བོད་མི་ཚོར་ཆ་མཚོན་ན་པཎ་ཆེན་སྐུ་ཕྲེང་11པའི་འཁྲུངས་སྐར་ནམ་ཤར་ལ། བོད་རྒྱལ་ཁབ་ཆེད་ཧ་ཅང་རྩ་ཆེ་བའི་པཎ་ཆེན་རིན་པོ་ཆེ་མཆོག་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུར་གསོལ་བ་སྨོན་ལམ་འདེབས་རྒྱུའི་ལྷན་དུ། དགུང་ལོ་6ནས་ད་ཆ་དགུང་གྲངས་30ར་བཞེས་པའི་སྐབས་སུ་ཡང་རྒྱའི་བཙོན་འོག་ཏུ་ཡོད་པའི་སེམས་པ་སྐྱོ་བའི་གནས་སྟངས་དེ་དྲན་སྐུལ་དང་། གང་ཉིད་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་གང་མགྱོགས་གློད་གྲོལ་ཐུབ་ཐབས་སོགས་ལ་བསམ་བློ་གཏང་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་སྟབས། དེ་རིང་གི་ཉིན་མོ་དང་བསྟུན། བོད་མི་གནས་ཡུལ་གང་སར་རྣམ་པ་འདྲ་མིན་གྱི་ལས་འགུལ་གོ་སྒྲིག་གནང་བཞིན་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ལ་ཆ་མཚོན་ན་རྒྱ་གར་གྱི་ས་ཕྱོགས་འདྲ་མིན་ལྔ་ནས་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་དེས། བྱང་ཕྱོགས་ས་ཁུལ་ཁག་བདུན་གྱི་སྐུ་ཚབ་རྣམས་དེ་རིང་བཞུགས་སྒར་ནས་གོམ་བགྲོད་དབུ་འཛུགས་གནང་སོང་། གཞན་ཡང་དེ་རིང་བོད་ཀྱི་འགྲེམས་སྟོན་ཁང་དུ་པཎ་ཆེན་རིན་པོ་ཆེ་མཆོག་དང་འབྲེལ་བའི་སྐུ་པར་གྱི་འགྲེམས་སྟོན་ཞིག་ཀྱང་དབུ་འབྱེད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།